གཞི་10་ཟེར་ད་གཞི་10་གི་བཀའ་བསྡུ་བྱས་ནས། གཙོ་བོ་དེ་ཡངས་པ་ཅན་པའི་དགེ་སློང་དེ་ཚོའི་གཞི་10་ཟེར་ཡ་ཅིག་རུང་བའི་གཞི་10་ཟེར་ཡ་བཤད་པ་རེད། ད་དེ་ལ་ཡང་དགྲ་བཅོམ་པ་700་ཚོགས་བྱས་ནས་དེ་རུང་བ་རེད་དང་མ་རེད་བྱས་བྱས་བཀའ་བསྡུར་གནང་བྱས་ནས་མཐའ་མ་དེ་ལ་ཡང་རུང་བ་མ་རེད་རེད་བ། ད་རུང་བ་མ་ཡིན་པ། རུང་བ་མ་ཡིན་པ་ཙམ་དུ་མ་ཟད་པའི་ད་གང་ལྟར་གཞི་10་པོ་དེ་ནི་ལྟུང་བ། གཞི་10་པོ་དེ་ལ་པའི་ལོངས་སྤྱད་ནས་དེ་འདྲ་བའི་ལག་ལེན་བསྟར་བ་ཡིན་ན་ལྟུང་བ་ཡོང་གི་རེད་གསུངས་ཡོད་རེད་པ། དེ་ཡང་ནི་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་གཟིགས་པ་ཡིན་ན། གནས་བརྟན་གྲགས་དཔལ་གྱིས་གནས་བརྟན་ཐམས་ཅད་འདོད་པ་ལ་ཡང་དྲི་བ་དྲིས་ལན་གྱི་ཚུལ་དུ་གཞི་10་པོ་དེ་འདུལ་བ་ནས་རུང་བ་བསྟན་ཡོད་རེད་དང་མ་རུང་བ་ཡིན་པ་བསྟན་ཡོད་རེད་ཅེས་བཀའ་འདྲི་ཞུ་དུས་ཙང་ན་མ་རུང་བ་ཡིན་པ་བསྟན་ཡོད་རེད། ད་དེ་ཡང་དཔེར་ན་དཔེ་མཚོན་རུ་ཞུས་པ་ཡིན་ན་ཚང་མ་ཞུ་མི་དགོས་ཅེས། དཔེར་ན་གཞི་དང་པོ་ཨ་ལ་ལ་ཟེར་ཡ་དེ་ཨ་ནི་ག་རེ་ཟེར་རེད། མ་རུང་བ་རེད། མ་རུང་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྔོན་མ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་གྲོང་ཁྱེར་ཙམ་པ་ལ་ཡང་ཨ་ནི་དགེ་སློང་དྲུག་སྡེ་གི་རྐྱེན་ལ་བརྟེན་བྱས་ནས་ཨ་ནི་དེ་ག་རེ་ཟེར། དེ་རུང་བ་མ་ཡིན་པ་ཐག་བཅད་པ་རེད། རུང་བ་མ་ཡིན་པའི་བཅས་པ་གནང་བ་རེད། དེ་གལ་སྲིད་རུང་བ་མ་ཡིན་པའི་བཅས་པ་དེ་བཅས་པ་ཡིན་ན་ཨ་ནི་ཉེས་བྱས་ཀྱི་ལྟུང་བ་འབྱུང་གི་རེད་ཟེར་སོགས་དེ་འདྲས་གསུངས་འདུག་བ། འོ་ད་དེའི་སོར་ད་གང་ལྟར་རེ་རེ་བཞིན་དུ་རེ་རེ་བཞིན་དུ་ལྟུང་བ་གང་གི་ཁོངས་སུ་གཏོགས་ཀྱི་ཡོད་པ། ད་མང་ཆེ་དེ་ལྟུང་བྱེད་རེད་འདུག་ལྟུང་བྱེད་ཀྱི་ཁོངས་སུ་གཏོགས་ཀྱི་རེད་གསུངས་འདུག་བ། དེ་ནས་ད་དེ་མང་པོ་ཞུ་མི་དགོས་བྱས། ད་མདོར་ན་ཕྱིས་ཀྱི་མཁས་པ་དང་ཞིབ་འཇུག་པ་མང་པོ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། གཞི་10་པོ་དེའི་ནང་ལོགས་ནས་ད་གཞི་10་པོ་བཅུ་ག་ལོག་པའི་ད་བསླབ་པ་པའི་ཅིག་ག་རེ་ཟེར་གནད་འགག་ཆེན་པོ་རུ་ཅིག་དང་བཅས་པ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པས་ཟེར་ན་ཆགས་ཡོད་མ་རེད། ད་དེའི་ནང་ནས་གསེར་དངུལ་ལེན་པ་དང་རྗེས་སུ་ཡི་རང་བའི་ཆོག་པ་དང་། གུང་ཚིགས་ཡོལ་ནས་ཟ་ཡག་དང་མཚམས་གཅིག་གི་ནང་གི་དགེ་སློང་དེ་གི་དེ་ཨ་ནི་གནས་སོ་སོ་ལ་ཡག་པའི་ག་རེ་ཟེར་གནས་གཅིག་ཏུ་གསོ་སྦྱོང་མ་བྱས་པ་ཡིན་ན་འགྲིག་གི་ཡོད་རེད་ཟེར་ཡག་དེ་དང་། ད་ག་ནང་བཞིན་ལས་ཀྱི་ཆོ་ག་བྱེད་པའི་སྐབས་ལ་ཡ་ད་སྔོན་ལ་ཡང་ལས་ཀྱི་ཆོ་ག་བྱས། ཨ་ནི་དེའི་རྗེས་ལ་ཡང་གནང་བ་ཞུ་ཡག་བཟོ་འདྲ་ཅིག་ཡོད་རེད་པ། རང་རང་སོ་སོའི་གནས་ལ་ཡང་ལས་ཀྱི་ཆོ་ག་བྱས། ཨ་ནི་དེའི་རྗེས་ལ་ཡང་དགེ་འདུན་ཐམས་ཅད་ལ་གནང་བ་ཞུ་ཡག་ལ་སོགས་པ་དེ་ཚོ། གནད་དོན་ལྔ་པོ་དེ་ཏོག་ཙམ་ཅིག་ག་རེ་ཞུ་ཅིག་དགེ་འདུན་འཕེལ་རྒྱས་འགྲོ་ཡག་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཏོག་ཙམ་ཅིག་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་མ་ཡིན་པ་དེ་གི་དེ་ཚང་མ་ལོ་ཅིག་བསླབ་པ་ཕྲ་མོའི་ཁོངས་སུ་གཏོགས་པ་ཟེར་ན་འདྲ་འདུག་དེ་ག་ཚོད་ཅིག་གལ་ཆེན་པོ་མ་རེད་ཞེས་བྱས་དེ་འདྲའི་བཤད་མཁན་དེ་འདྲའི་ཡོང་བསྡད་ཡོད་ས་རེད། ད་མདོར་ན། རུང་བ་མ་ཡིན་པའི་གཞི་10་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དང་པོ་འགོ་བཙུགས་ཡོང་མཁན་དེ་ཡངས་པ་ཅན་པའི་གི་བིན་ཇིའི་གི་ད་བུ་ཟེར་ན་འདྲ་བིན་ཇིའི་རིགས་ཀྱི་དགེ་སློང་དེ་ཚོས་འགོ་བཙུགས་བྱས། ད་ཁོ་ཚོས་གཞི་10་པོ་འདི་བཅས་ནས་ད་འདི་ལག་ལེན་བསྟར་ན་འགྲིག་གི་རེད་ཅེས་བྱས་ལག་ལེན་བསྟར་ཡིན་པ་རེད། ད་ཡིན་ན་ཡང་། ད་ལྟ་གནས་བརྟན་ཡ་ཤ་ཟེར་ཡག་དེ་གིས་གཞི་10་པོ་དེ་རུང་བ་མ་ཡིན་པ་རེད། འདུལ་ཁྲིམས་དང་མཐུན་གྱི་མ་རེད་ཅེས་བྱས་ཨ་ནི་ཁོང་གིས་ད་འགྲེལ་བཤད་བསྐྱོན་པ་ཡིན་པ་རེད། ད་ཡིན་ན་ཁོང་མི་གཅིག་གིས་འགྲེལ་བཤད་བསྐྱོན་པ་དེ་གིས་ཕན་གྱི་མ་རེད་བ། དེ་འདྲ་ཡིན་དུས་ད་དེའི་ཆེད་དུ་ཨ་ནི་གནས་བརྟན་རྒན་པ་ཚང་མ་གདན་འདྲེན་ཞུས་རེད་བ། དགྲ་བཅོམ་པ་དེ་གིས་ཚང་མ་གདན་འདྲེན་ཞུས་ནས་ཨ་ནི་ཚོགས་འདུ་ཚོགས་ཡིན་པ་རེད། ཚོགས་འདུ་ཚོགས་རྗེས་ཨ་ནི་ཚོགས་འདུ་དེའི་ཐོག་ལ་ཡང་ཨ་ནི་དྲི་བ་རེ་རེ་ལ་ལན་རེ་རེ་བརྒྱབ་བྱས་ནས་ད་གང་ལྟར་གཞི་10་པོ་དེ་འདུལ་ཁྲིམས་དང་མཐུན་པ་ཡིན་པ་དང་མི་མཐུན་པ་ཡིན་པ་ད་དེ་ཡང་ཕྱོགས་གཉིས་ཀ་ལོ་མཐུན་མིན་འདྲ་པོ་ཡོད་རེད་ད། འགྲིག་གི་རེད་ཟེར་མཁན་དེ་འདུལ་ཁྲིམས་དང་མཐུན་གྱི་རེད་ཟེར་མཁན་གྱི་ཕྱོགས་དང་མི་མཐུན་པ་མཐུན་གྱི་མ་རེད་ཟེར་མཁན་གྱི་ཕྱོགས་གཉིས་ཀ་ལོ། མཉམ་དུ་འཛོམས་བྱས་བགྲོ་གླེང་བྱས་ནས་ཨ་ནི་མཐའ་མ་དེ་ལ་ཡང་ཚང་མས་ཀྱི་ད་སྤྱི་མོས་བཟོ་འདྲ་བྱས་བྱས་ད་མཐུན་གྱི་མ་རེད་ཞེས་བྱས་ཐག་བཅད་པ་རེད་བ། ད་མཐུན་གྱི་མ་རེད་ཐག་བཅད་པ་རེད། དེ་འདྲ་ཡིན་དུས་ད་གནས་བརྟན་700ས་མཐུན་གྱི་མ་རེད་ཐག་བཅད་མཁན་དེ་ཨ་ནི་དགྲ་བཅོམ་པ་700ས་ཐག་བཅད་པ་རེད། ད་དགྲ་བཅོམ་པ་700ཀྱིས་ད་ཐག་བཅད་ནས་གཞི་10་པོ་དེ་རུང་བ་མ་ཡིན་པ་ཡིན་པ་ཐག་བཅད་པ་རེད། དེ་འདྲ་ཡིན་དུས་ད་གཞི་10་པོ་དེ་རུང་བ་མ་ཡིན་པ་ཐག་བཅད་པ་དེ་ལ་བརྟེན་ནས་ད་འདུལ་བའི་སྡེ་སྣོད་ལ་དག་ཐེར་འདྲ་པོ་ཞིག་གནང་རེད་བ། དེ་དག་ཐེར་གནང་ཡག་དེ་ད་བཀའ་བསྡུ་གཉིས་པ་དེ་གི་གྲུབ་འབྲས་ཆེ་ཤོས་དེ་དེ་རེད། འདུལ་བའི་གི་བསྟན་པ་ལ་ཡང་དག་ཐེར་གནང་ཡག་དེ་རེད་བ། དེ་གྲུབ་འབྲས་ཆེ་ཤོས་རེད་ཅེས་ད་དེ་འདྲ་བཤད་ཀྱི་ཡོད་རེད། ད་ཡིན་ན་ང་ཚོས་འདི་ལ་ཐུགས་བསམ་བཞེས་དགོས་ཡ་ཅིག་ག་རེ་རེད་ཟེར་ན། གཞི་10་པོ་དེ་རུང་བ་མ་ཡིན་པ་རེད་ཟེར་ཐག་བཅད་ནས་ད་འདུལ་བའི་བསྟན་པ་ལ་དག་ཐེར་བྱས་པ་རེད། ད་དེ་བཀའ་བསྡུ་གཉིས་པ་རེད། ཡང་ན་དེ་ལ་དགྲ་བཅོམ་པ་བདུན་བརྒྱའི་དཀའ་ཐུབ་ཟེར་གྱི་ཡོད་རེད། ཡང་ན་དཀའ་ཐུབ་གཉིས་པ་ཟེར་གྱི་ཡོད་རེད། ད་ལྟ་དོན་དག་གཅིག་པ་རེད། ད་དེའི་སྐོར་དེ་གནས་བརྟན་པའི་ཕྱོགས་སུ་གཏོགས་པའི་གི་འདུལ་བ་དེ་ཚོའི་ནང་ལ་འཁོད་ཡོད་རེད་མ་གཏོགས་པའི་གི་ཕལ་ཆེན་སྡེ་པའི་ཕྱོགས་སུ་གཏོགས་པའི་གི་ཕྱོགས་སུ་གཏོགས་པ་ཟེར་ན་འདྲ་འདུག་ཕལ་ཆེན་སྡེ་པའི་འདུལ་བའི་ནང་ལོགས་ལ་ཡང་གཞི་བཅུ་གི་སྐོར་ལ་ཡང་དཀའ་ཐུབ་གཉིས་པ་བྱས་ཏེ་གཞི་བཅུའི་སྐོར་ལ་ཡང་གཞི་བཅུ་དང་འབྲེལ་བ་ཡོད་པའི་སྐོར་ཅིག་གསུངས་ཡོད་པ་རེད། ཕལ་ཆེན་སྡེ་པའི་གི་ད་འདུལ་བ་དེ་ད་ལྟ་རྒྱ་ཡིག་ཐོག་ལ་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་ཡང་དཀའ་ཐུབ་གཉིས་པ་བྱེད་དགོས་ཡག་གི་དོན་དག་དེ་དག་པའི་ཆོས་ལྔ་ཟེར། ངས་ཁ་སང་ཞུས་པའི་འདི་ཏོག་ཙམ་འགྲིག་མི་འདུག་ད་དགེ་སློང་ལྷ་ཆེན་པོའི་ཆོས་ལྔ་དེ་དང་དག་པའི་ཆོས་ལྔ་ཟེར་དེ་གཅིག་པ་ཡིན་ས་མ་རེད། གང་ལྟར་དག་པའི་ཆོས་ལྔའམ་རུང་བའི་ཆོས་ལྔ། རུང་བའི་ཆོས་ལྔ་ཟེར་དེ་ལ་བརྟེན་བྱས་ནས་ཨ་ནི་དཀའ་ཐུབ་གཉིས་པ་བྱས་པ་རེད། མ་གཏོགས་པའི་གི་དེ་རུང་བ་མ་ཡིན་པའི་གཞི་བཅུ་དང་འབྲེལ་བ་ཡོད་པ་ཅིག་གསུངས་ཡོད་མ་རེད། རུང་བ་མ་ཡིན་པའི་གཞི་བཅུའི་སྐོར་གླེང་སློང་གནང་ཡོད་མ་རེད། ད་ལྟ་ཕལ་ཆེན་སྡེ་པའི་འདུལ་བའི་ནང་ལོགས་ལ། ད་གཞི་བཅུ་དང་འབྲེལ་བ་ཡོད་པའི་སྐོར་དེ་སུས་བཤད་པ་རེད་ཟེར་ན། གནས་བརྟན་སྡེ་པའི་ཕྱོགས་སུ་གཏོགས་པ་ཟེར་མ་རེད་པས། ད་གནས་བརྟན་སྡེ་པའི་ཕྱོགས་སུ་གཏོགས་པ། དཔེར་ན་གཞི་ཐམས་ཅད་ཡོད་ན། གཞི་ཐམས་ཅད་ཡོད་ན་དང་ཐམས་ཅད་ཡོད་ན་དང་ཆོས་སྲུང་སྡེ་པ་དང་ས་དོན་སྡེ་པ་དང་དེ་ག་དེ་མང་ཆེ་དེ་ཨ་ནི་གཞི་ཐམས་ཅད་ག་རེ་ཟེར་གནས་བརྟན་སྡེ་པའི་ཕྱོགས་སུ་གཏོགས་པ་རུ་ཆགས་བསྡད་ཡོད་རེད་པ། ད་དེ་རྗེས་ལ་ཡང་ང་ཚོས་དེ་སྡེ་པ་18ཀྱི་སྐབས་ལ་ཡང་འགྲེལ་བཤད་ཞུ་དུས་ཙང་རྣམ་པ་ཚོ་མཁྱེན་གྱི་རེད། དེ་འདྲ་ཡིན་དུས་ཙང་ད་གནས་བརྟན་སྡེ་པའི་ཕྱོགས་སུ་གཏོགས་པའི་གི་འདུལ་བ་དེ་ཚོའི་ནང་ལོགས་ལ་ཨ་ནི་དཀའ་ཐུབ་གཉིས་པ་བྱེད་དགོས་ཡ་དེ་རུང་བ་མིན་པའི་གཞི་བཅུ་དང་འབྲེལ་བ་ཡོད་པ་ཅིག་ཡིན་པ་གསུངས་ཡོད་རེད། ཡིན་ནའང་ཕལ་ཆེན་སྡེ་པའི་གི་འདུལ་བ་ད་ལྟ་རྒྱ་ཡིག་ནང་ལ་ཡོད་བསྡད་པ་དེའི་ནང་ལོགས་ལ་ཡ་ཨ་ནི་གཞི་བཅུ་དང་འབྲེལ་བ་ཡོད་པའི་སྐོར་གསུངས་ཡོད་རེད། ད་ཕལ་ཆེན་སྡེ་པའི་འདུལ་བའི་དེ་ལུང་དེ་དྲངས་མ་དགོས་བྱས་རེད་པ། ད་ཡིན་ན་ཡང་ཕལ་ཆེན་སྡེ་པའི་གི་འདུལ་བའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན་གསེར་དངུལ་ལེན་པ་མ་གནང་བ་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་གསེར་དངུལ་ལེན་པ་མ་གནང་བ་དེའི་ཆ་ནས་ད་ག་འདྲ་དགྲ་བཅོམ་བདུན་བརྒྱའི་གི་དཀའ་ཐུབ་བྱས་པའི་སྐབས་ལ་ཡ་ཨ་ན་གསེར་དངུལ་ལེན་པ་མ་གནང་བ་དེ་མ་གནང་བ་ཟེར་མ་རེད། གསེར་དངུལ་ལེན་པ་བཀག་པ་དེ་མཐུན་དགོས་པ་རེད། གཞན་དག་དེ་ཚོ་ད་རུང་བ་མ་ཡིན་པའི་གཞི་བཅུ་དེ་ཚོ་སྐད་ཆ་དེ་ཡོད་མ་རེད་ད། དེ་མཐུན་གྱི་ཡོད་མ་རེད་ད། ཁོང་རྣམ་པ་ཡིས་མཐུན་གྱི་ཡོད་མ་རེད། ད་ག་ནང་བཞིན་ང་ཚོས་དམིགས་བསལ་དོ་སྣང་བྱེད་དགོས་ཡ་ཅིག་ག་རེ་རེད་ཟེར་ན། སྐབས་ད་ཐེངས་འདི་ལ་ཡ་དཀའ་ཐུབ་གཉིས་པ་བྱེད་པའི་སྐབས་ལ་ཡ། ད་དགྲ་བཅོམ་པ་700ཙམ་ཡོད་རེད་པ། གནས་བརྟན་700ཙམ་འཛོམས་བསྡད་ཡོད་རེད། དེའི་ནང་ནས་ཕལ་ཆེ་བ་དེ་ཀུན་དགའ་བོའི་སློབ་མ་རེད། ད་ཀུན་དགའ་བོ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་ཀུན་དགའ་བོ་ཟེར་ཡ་དེ་དང་པོ་ནས་ཁོ་བསླབ་པ་ཕྲ་མོ་ལ་ཡ་བག་ཡངས་བྱས་ན་འགྲིག་གི་རེད་ཟེར་མཁན་དེ་རེད་པ། བག་ཡངས་བྱས་ན་འགྲིག་གི་རེད། ཡང་ན་ཡུལ་དུས་གནས་སྐབས་དང་བསྟུན་ནས་གནང་བཀག་པའི་ལྷོད་པོ་བྱས་ན་འགྲིག་གི་རེད་ཟེར་ཡ་རེད་པ། ད་ག་འདྲ་ཏོག་ཙམ་བསམ་བློ་གུ་ཡངས་པོ་བཏང་མཁན་གྱི་གྲས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་ད་ཡངས་པ་ཅན་ལ་ཡོད་བསྡད་པའི་གི་གནས་བརྟན་དེ་ཚོ་ཡིན་ན་ཡང་ད་ཅིག་བསམ་བློ་གུ་ཡངས་པོ་བཏང་མཁན་གྱི་གྲས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་ད་ད་རེས་ཅིག་དཀའ་ཐུབ་བྱས་པའི་སྐབས་ལ། དཀའ་ཐུབ་གཉིས་པ་བྱས་པའི་སྐབས་ལ་ཡ་ད་གཞི་བཅུ་པོ་དེ་རུང་བ་རེད་མ་རེད་སྐད་ཆ་བཤད་དུས་ཙང་ནས་ཡངས་པ་ཅན་པའི་གི་ད་ལྟ་གནས་བརྟན་དེ་ཚོས་ག་རེ་ཟེར་ད་དེ་ད་ཏོག་ཙམ་ཅིག་ཀླད་པ་མཁྲེགས་པོ་ཡོད་བསྡད་མཁན་དེ་ཚོའི་གི་རྒྱབ་སྐྱོར་བྱས་བྱས། ད་དེ་འགྲིག་གི་མ་རེད་བྱས་བྱས་གསུངས་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་ག་རེ་ཞུ་བ་ད་ཅིག་ཀླད་པ་མཁྲེགས་པོ་བྱས་བསྡད་མཁན་གྱི་ཕྱོགས་ཡིན་ན་ཡང་འདྲ། ཡང་ན་ཅིག་གུ་ཡངས་ཀླད་པ་གུ་ཡངས་པོ་བྱས་བསྡད་མཁན་གྱི་ཕྱོགས་གཉིས་ཀ་ལོག་གི་ཨ་ནི་ད་རུང་བ་མ་ཡིན་པའི་གཞི་བཅུ་དེ་ཨ་ནི་རུང་བ་མ་རེད་ཞེས་ཐག་བཅད་ཡོང་དུས་ཙང་ནས་ཡང་དེ་ཡང་ཅིག་བསམ་བློ་གཏོང་དགོས་ས་རུ་ཅིག་ཡོད་རེད། དེ་ནས་འདུག་ཅིག་མཚམས་བཞག་བཞག་འགྲིག་མེད་འགྲོ། དེ་རིང་དེ་ག་ཚོད་ཅིག་མཚམས་བཞག་བཞག་ན། ད་ཁོ་ཞེ་དྲག་ཞེ་དྲག་མང་པོ་བཤད་བཤད་མ་ཤེས་ཞེ་དྲག་འདུག་གས།